ཨོ་མི་མང་ལྷན་རྒྱས་རྣམ་པ་ཚང་མ་ཡིན་གྱི་སྤྱི་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོགས། ཚང་མ་བདེ་པོ་ཡོད་ཤག་རེད། ད་རིང་བརྙན་ཐུང་འདི་ག་རེ་ཡིན་ཟེར་ན། ད་ངས་ཁ་སང་ནས་ཅིག་ཕྱི་ལོགས་བརྙན་ཐུང་མང་པོ་ཅིག་བཟོས་ཡོད། ད་ད་རིང་ངས་ནང་ལ་འདིར་བརྙན་ཐུང་ལྷོད་ལྷོད་ཅིག་བཟོས་ཡིན་འདུག་ར། ད་ལྟ་ང་སྦེ་ལ་ཀུ་པེ་ལ་ཡོད། སྦེ་ལ་ཀུ་པེ་ལ་གནམ་གཤིས་ཧང་སང་གི་ཚ་བ་ཆེན་པོ་ཞེ་དྲག་འདུག་ད་ལྟ་ཡང་ཆར་པ་རྒྱག་འདུག་མི་འདུག་ཞེས་སྔོན་མ་འགྲོ་བ་ནི་ང་སྤྱི་ཟླ་7་པ་ནི་ང་སླེབས་སྐབས་ལ་ཆར་པ་ཤུགས་ཆེན་པོ་ཞིག་རྒྱག་གི་རེད། དེ་འདྲའི་མི་ཆགས་ནས་གནམ་གཤིས་དཔེ་བདེ་ཡོད། ག་ལ་བར་ད། ཆར་པ་ཤུགས་རྒྱག་གི་རེད། ད་ལན་འདི་ཆར་པ་ཞེ་དྲག་མི་འདུག་ར། གནམ་གཤིས་ཏིས་ཏིར་ཞིག་འུ་ཚ་བ་ཡོད་ཆེན་པོ་འདུག་ར། དགོང་དག་དཔེ་སྐྱིད་པོ་འདུག་སྐོར་ར་འགྲོ་བའི་སྐབས་ལ་ཡོད། ངས་ཁ་སང་ཉིན་ལ་ཁང་པ་ཁ་ཅིག་བརྙན་ཐུང་མང་པོ་ཞིག་བླུགས་ཡོད་རེད་ཡ། ཁྱེད་རྣམ་པ་ཚང་མ་དཔེ་དགའ་བོ་གནང་ཤག་ཁ་ཤས་ཀྱིས་ཞུ་ལྟ་ཤག་ར་བ། ཁ་ཤས་ཀྱིས་འདི་ག་ལ་ད་གོང་ཚད་ག་ཚོད་རེད་ལབ་ཅི་བ། ད་གོང་ཚད་ག་ཚོད་རེད་ལབ་ད་སོ་སོ་ས་ཆ་ལ་དཔག་ཡོད་ར་བ། ས་ཆ་འདྲ་བོ་ཡིན་ན་ད་དེང་སང་དུས་ཚོད་ལ། ད་སྦེ་ལ་ཀུ་པེ་འདྲ་བོ་ན་ས་ཆ་ཁ་ཤས་ཁ་ཤས་བཙོང་གི་འདུག་ར། ཁ་ཤས་འབུམ་15 འབུམ་20་དེ་འདྲ་སླེབས་འདུག་ར། སི་ཀོ་ཝེར་ཕིཊ་40་དང་60་འདི་འདྲ་བཙོང་མཁན་དེ་འདྲ་མང་པོ་འདུག་ར། ནི་ཁ་ཤས་ཀྱིས་ནི་ཞིང་ཁ་གི་ལ་ཡང་ཁང་པ་དེ་འདྲ་བཙོང་གི་འདུག་ཁང་པ་ལ་ས་ཆ་འདི་འདྲའི་ར་བ་བཙོང་མཁན་དེ་འདྲ་འདུག་ར། གཙོ་བོ་དེ་འདི་ར་བ་ས་ཆ། ཁང་པ་གོང་ག་ཚོད་འགྲོ་གི་ཡོད་མེད་དང་པོ་ས་ཆ་དེ་གལ་ཆེ་ཤོས་ར་བ། ནི་ས་ཆ་དེ་ནི་སྔོན་མ་ཡིན་ན་ད་ས་ཆ་དཔེ་འབོར་རེད་ཡ། རྣམ་གྲོལ་གླིང་རྩ་དུ་བ་ས་ཆ་དཔེ་འབོར། ད་དེང་སང་དུས་ཚོད་ས་ཆ་རག་གི་མི་འདུག་ས་ཆ་ཚང་མ་ཉོས་ཚར་འདུག་དེ་འདྲ་མེད་ཅིང་ས་དཔེ་དཀོན་པོ་རེད་ཤག་ཁ་ཅིག་ང་ངོ་ཤེས་མཁན་ཁ་ཤས་ཀྱིས་ས་ལྟ་རོགས་བྱེད་ལས་ལེགས་འདུག་ར་བ། ས་དཔེ་དཀོན་པོ་འདུག་ཡིན་ན་ས་ཆ་རག་ཡ་ད་རག་གི་འདུག་ར་བ། ཡིན་ན་འདིར་མང་ཆེ་ཡང་ཆོག་མཆན་མ་རག་དེ་ནི་ཡོད། སོ་སོ་རྒྱབ་བཤད་ཡ་བྱོས་བ། ད་དེ་ག་རན་ཊི་ཞེ་དྲག་མི་འདུག་ར་བ། ད་གཙོ་བོ་དེ་མང་ཆེ་ཞིང་ཁ་ནང་རྒྱག་རེད་འདུག་ཞིང་ཁ་འདི་ཚོར་འདི་མི་འདུག་ག་རན་ཊི་ཞེ་དྲག་མི་འདུག་བྱོས་བ། འོ་འདི་འདྲ་འདྲ་བོ་རེད་ཤག་ནི་ཁ་སང་ཉིན་ལ་ངེད་ཀྱི་བརྙན་ཐུང་པར་1་དང་པར་2་བླུགས་ཡོད་ར། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ཐུགས་རྗེ་གནང་ཞུ་ཡོད་ར། གང་ཡིན་ཟེར་ན། ཁང་པ་གི་བརྙན་ཐུང་བཟོ་ཡ་དེ་ངས་གལ་ཆེན་པོ་རེད་ཤག་མཐོང་སོང་། གང་ཡིན་ཟེར་ན་མི་མང་པོ་ཅིག་ད་ཕྱི་རྒྱལ་ཁག་ལ་བསྡད་ཡོད་རེད། དེ་ནང་བཞིན་མ་འོངས་པ་ལ་རྒྱ་གར་འགྲོ་དགོས་བསམ་མཁན་མང་པོ་ཡོད་ར་ཡ། དེ་འདྲའི་མི་ཆགས་ན་ངས་བརྙན་ཐུང་བཟོས་ཡོད་ར། ད་གང་ཡིན་ཟེར་ན། སོ་སོ་ཁང་པ་འདྲ་བོ་ཅིག་ས་ཆ་འདྲ་བོ་ཅིག་ཡོད་ན་བསྡད་ཆོག་ཆོག་ར། ནི། ད་ཕྱི་རྒྱལ་འདྲ་བོ་ཅིག་ན་ད་ས་ཆ་དེ་ཚོ་དཔེ་མི་སྲིད་གོང་ཆེན་པོ་རེད། ད་བསམ་བློ་བཏང་ན་ད་ང་ཚོ་འདྲ་བོ་དེ་ཁང་པ་འདྲ་བོ་ཡིན་ན་ཕྱི་རྒྱལ་ལ་ཉོ་ཐུབ་ཡ་དེ་ནི་ཡོད་མ་རེད། ད་རྒྱ་གར་འདྲ་བོ་དེ་ནི་སྔོན་མ་ནས་རྒྱབ་བཞག་རྒྱུ་ར། འགྲོ་སོང་ཡིན་ན་ཁེ་བོ་འདྲ་བོ་བྱས། འགྲོ་སོང་སྔོན་མ་ཡིན་ན་ཁེ་བོ་ར། ད་ད་ཚོ་ད་དཔེ་གོང་ཆེན་པོ་ཆགས་ཚར་ཡིན་ཟེར། ཚང་མ་ཡ་ཡོད་ཁོ་རང་གོང་འཕར་ཚར་ཞིག་བ། སྔོན་མ་སྔོན་མ་ས་ཆ་ཁ་ཤས་ལ་འབུམ་10་ཟེར་ན་ད་ད་ལྟ་འབུམ་15་ཟེར། འབུམ་5་ཁོ་རང་། འབུམ་5་ཁོ་རང་ལོ་གཅིག་ནང་འབུམ་5་ཟེར་ནས་འཕར་རྒྱུ་དེ་འདུག་བ། དེ་འདྲའི་འདྲ་བོ་དཔེ་མང་པོ་འདུག་ར། ས་ཆ་ད་ཁ་ཤས་ཁ་ཤས་ད་རག་གི་ཡོད་ཟེར། ད་སོ་སོ་དགོས་ཀྱི་ཡོད་ན་ར། ཁ་ཤས་ཡང་ཁང་པ་དེ་ཆ་ལ་དེ་ནས་བཙོང་ཡ་དེ་ནས་ཟེར། རྒྱབ་བཙོང་ཡོད། ཁང་པ་དང་ཚང་མ་ཆ་ལ་ཕུལ་སེཊ་བཙོང་ཡ་དེ་འདྲ་ཞིག་འདུག་ར། ཨ་ནི་འདི་ག་ས་གང་ལ་གོང་འདྲ་མི་འདྲ་འདུག་ར། འདི་སོ་སོ་ལྟ་ན་ཡག་ཤོས་རེད་བསམ་གི་འདུག་ར། ཁ་ཤས་ཀྱིས་ད་ང་ལ་ལྟ་རོགས་བྱེད་འདྲ་བོ་ལབ་ཀྱི་འདུག་ར། ད་ངེད་ཀྱིས་ལྟ་ན་ད་ང་ཚོ་འདི་དཔེ་གཏན་འཇགས་འདི་དགོས་མ་ར། འདི་ཡིན་ལྕགས་སུམ་པོ་ཞེ་དྲག་འདུག་འདི་ཡིན་ཙང་སོ་སོ་ལྟ་བྱས་ཐག་བཅད་ཡ་དེ་གལ་ཆེན་པོ་རེད་ཡ། ནི་ས་ཆ་མ་རག་པ་དེ་འདྲ་དེ་ས་མ་རེད། དེ་དེ་ན་ས་ཆ་ད་རག་གི་ཡོད་ས་རེད། ཡིན་ན་དཔེ་གོང་ཆེན་པོ་ཡོད་ས་རེད། འབུམ་20 འབུམ་15 དེ་འདྲ་འདྲ་བོ་རྐྱང་རྐྱང་རེད་ཤག་ད་ཡོད། ད་གང་ཡིན་ཟེར་ན་སྦེ་ལ་ཀུ་པེ་ས་ཆ་དེ་ད་མཐུན་རྐྱེན་འཛོམས་པོ་ཞེ་པོ་རེད་དོ། སྔོན་མ་འདྲ་བོ་ན་ད་མི་ཞེ་དྲག་ཡོད་མ་རེད། ད་ཆ་འདི་ཚོ་ཤུགས་ཆེ་ས་ཆ་ཉོས་ཚར་ལེགས་དོ། ས་ཆ་དཔེ་དཀོན་པོ་ཡོད་ས་རེད་སྦེ་ལ་ཀུ་པེ་ཡོད། འདི་ག་ལ་ད་ལ་དྭགས་ནས་མི་མང་པོ་སླེབས་ཡོད་ས་རེད། དེ་ནས་ལྡི་ལི་ནས་མི་མང་པོ་ཞེ་པོ་ཅིག་དེ་སྤོས་ཀྱི་འདུག་གང་ཡིན་ཟེར་ན་དེ་འདྲ་བོ་བྱས་ན་སྦེ་ལ་ཀུ་པེ་འདྲ་བོ་ན་ནི་རྣམ་གྲོལ་གླིང་སྐོར་ར་རྒྱག་ས་ཡག་པོ། དེ་ནང་བཞིན་སེ་ར་འགྲོ་ཆོག་ཆོག་ལུང་པ་ག་པར་འགྲོ་ན་འགྲོ་ཆོག་ཆོག་ཡག་པོ་ཞེ་དྲག་འདུག་འོ་འདི་འདྲའི་ས་ཆ་དེ་དཔེ་འདིར་ཞེ་ད་འདི་ག་ད་ལྟ་སྦེ་ལ་ཀུ་པེ་ནང་ལ་ཧའི་ཝེ་རྒྱག་གི་འདུག་ཧའི་ཝེ། ལམ་ཁ་ཡག་དང་ཧའི་ཝེ་བཟོ་དེ་བཟོ་བཞིན་པ་རེད་ཤག་ར་བ། ད་ཧའི་ཝེ་དེ་བཟོ་ཟེར་ན་དེ་ནས་དཔེར་ན་སྦེ་ལ་ཀུ་པེ་ནས་མེ་སོར་འདྲ་བོ་ནས་ཆུ་ཚོད་2-1་ནས་སླེབས་འགྲོ་ལེ་འདུག་སྦེང་ལོར་ཆུ་ཚོད་3་དེ་འདྲ་འགྲོ་གི་ཞིག་འདུག་ར། ད་ཡར་གི་འགྲོ་གི་འདུག་འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ཁ་ཚིག་ངན་ལ་ད་མང་པོ་ཡི་སྐད་ཆ་དྲིས་འདུག་ར། ཁྱོད་ཁང་པ་དེ་ལ་ག་ཚོད་འགྲོ་རེད་འགྲོ་ཡ། ད་འགྲོ་སོང་ལ་པ་ན་ཕ་ཆོས་ཁང་པ་དེ་གསར་པ་དེ་ལ་ད་ཀ་རོར་གཅིག་ལྷག་འགྲོ་ཡ་རེད་ཡ། ཁང་པ་དེ་ད་ད་འདི་བྱས་ནས་ཅ་ལག་དེ་ཚང་མ་ཉོ་དགོས་ར་བྱས་ནས། ནང་ཆས་ཚང་མ་ཉོས་ལྷག་བསྡད་ཡོད་རེད། ཅ་ལག་ཁང་པ་ད་ཀ་རོར་ད་འགྲོ་ཡོད་རེད་ཡ། ས་ཆ་དེ་ཚང་མ་བྱས་ན་ད་ཀ་རོར་8་འགྲོ་ར། དེ་ཚོ་ས་ཆ་དཔེ་གོང་ཆེན་པོ་འདུག་དཔེར་ན་ཁང་པ་ད་ལྟ་ཁ་ཤས་ཅིག་འདུག་ང་ངོ་ཤེས་མཁན་ཅིག་ཁ་ཚ་ཁོ་ཁང་པ་བརྒྱབ་ནས་བཙོང་གི་ཡོད་ལབ་འདུག་ར། ཁང་པ་བརྒྱབ་ནས་ཁང་པ་དེ་ཡག་པོ་འདུག་ད། ཀ་རོར་1་གི་ལེན་འདུག་ཀ་རོར་1། ཁང་པ་དེ་ཡག་པོ་བཟོས་ཤག་ཁོ་གི་ཡ། ཁོ་གི་ཀ་རོར་1་ལ་བཙོང་ཡ་ཡིན་ལབ་འདུག་ར། དེ་འདྲའི་གི་སོ་སོའི་འདོད་པ་ཡོད་ན་ར་ཨ་ནི། སོ་སོ་ལེན་ལྟ་ན་ཡག་པོ་འདུག་བསམ་གི་འདུག་ར། ཡིན་ནའི་ཁང་པ་བརྒྱབ་ནས་བཙོང་མཁན་དེ་མང་པོ་ཡོད་ས་རེད་ད། ད་ཁང་པ་གི་ནང་ལོགས་ཅ་ལག་དང་འདི་ཚོ་ག་འདྲས་མིན་ང་ཚོ་ཧ་གོ་མ་རེད་བ། འོ་འདི་འདྲ་བོ་ཅིག་རེད་ཤག་ང་དེ་ལས་གཙོ་བོ་དེ་འདི་ཁང་པ་འདི་ང་ལ་གང་ཡིན་ཟེར་མི་མང་པོ་ཞིག་གིས་ལྟ་ཤག་ར་བ། གང་ཡིན་ཟེར་མི་གི་དོ་སྣང་སྤྲད་དགོས་ར་བ། མི་གིས་དོ་སྣང་སྤྲད་ན་ལྟ་གི་རོགས་མ་རེད་པས། ཁ་ཤས་ཀྱིས་བསམ་གི་རོགས་ཁང་པ་འདི་ལ་ག་ཚོད་འགྲོ་ཡིན་ན་བསམ་ཡ་ཅིག་བ། ད་ཁང་པ་འདི་གཙོ་བོ་དེ་སོ་སོ་ལག་པར་ད་ཁྲི་ཀ་རོགས་སྤྲད་ན་གོང་ཁ་ཁ་ཡོད་རེད་བ། སོ་སོ་རང་གི་མིག་དང་ཅ་ལག་དེ་ཚོ་ཉོས་འགྲོ་སོང་ཁེ་ཡོད་རེད་བ། འོ་འདི་འདྲ་འདྲ་བོ་ཞིག་ཁྱེད་རྣམ་པ་ཞུ་མཁན་འགྲོ་འགྲོ་སོང་། དེ་ཡིན་ཙང་ད་རིང་ངེད་ཀྱིས་ལྷོད་ལྷོད་བྱས་ནས་བི་ཌིའོ་ཅིག་བཟོས་ན་བསམ་སོང་། ཁྱེད་རྣམ་པར་ཡག་ཧ་གོ་རེད། ངས་མང་པོ་གིས་ཁང་པ་འདི་ག་ལ་ཁ་ཚན་དཔེ་མི་སྲིད་པའི་རྒྱབ་སྐྱོར་ཡག་པོ་གནང་ཤག་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡིན་ནོ། ཁ་ཚིག་ང་ཚོ་རྒྱབ་ལོགས་སྤུན་ཀྱག་ཅོ་དེའི་ཁང་པ་དཔེ་ཡག་པོ་རྒྱག་ཤག་རོ། དེང་སང་གི་མོ་ཌེལ་གྱི་ཁང་པ། ཀ་རོ་གཉིས་སི་ཊོར་ལེགས་འདུག་ར། ཁང་པ་ཧང་སང་ཡག་པོ་རྒྱག་ཤག་ངས་འདི་ལ་ཁ་ཚིག་བརྙན་ཐུང་ཅིག་བཟོ་དགོས་བཟོ་དགོས་བསམ། ད་ལྟ་བཟོས་རག་མ་སོང་། ཨ་ནི་ང་རྗེས་ལ་དུས་ཚོད་རག་ན་འདི་ག་བརྙན་ཐུང་ཅིག་བཟོ་གི་ཡིན་རོ། ཁང་པ་དེ་ཚོ་དཔེ་མི་སྲིད་ཆེན་པོ་བྱས། ཨ་ནི་པིག་ཅར་ལྟད་མོ་ལྟ་ས་དེ་ནང་བཞིན་ཐབ་ཚང་ཨ་ནི་ཐོག་ས་གསུམ་རྒྱབ་འདུག་རོ། ཧང་སང་ས་ཆ་ཆེན་པོ་འདུག་ད་གཙོ་བོ་དེ་ས་ཆ་ག་ཚོད་ཆེ་ཡིན་ན་ཁང་པ་ཡག་ག་ཆགས་ཡོད་ས་རེད་ཞུ་ཡ་ཡིན་རོ། ས་ཆ་ལ་དཔེ་གོང་ཆེན་པོ་རོ། ཨ་ནི་ས་ཆ་ནི་གོང་ཆེན་པོ་མི་མང་པོ་ཅིག་ཉོ་ཐུབ་མ་རོ། གང་ཡིན་ཟེར་ན་ས་ཆ་གོང་ཆེན་པོ་ནི་ཁང་པ་རྒྱག་དགོས་རེད། འགྲོ་སོང་ཆེན་པོ་རོ། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ཞུ་ཡིན་ཁྱེད་རྣམ་པ་ལ། ད་སྦེལ་ཀོབ་གནམ་གཤིས་དཔེ་ཚ་བོ་འདུག་ད་ལྟ་ད་ཆར་པ་རྒྱག་ཐུབ་མི་འདུག་ཆར་པ་རྒྱག་མེད་ཐོག་ཙང་གནམ་གཤིས་དེ་དེ་འདྲ་འདྲ་བོ་ཅིག་རེད་ཤག་ཞུ་ཡ་ཡིན། དེང་སང་དུས་ཚོད་ལ་སྐོར་ར་རྒྱག་མཁན་དཔེ་མང་པོ་འདུག་དགོན་པ་ཁག་ལ་ཡོད་ཕྱི་ལོགས་ལ་སྐོར་ར་རྒྱག་མཁན་དཔེ་མི་སྲིད་མི་མང་པོ་འདུག་ར། གང་ཡིན་ཟེར་ན་ཕྱི་ལོགས་ལ་སླེབས་རྒྱུ་མང་པོ་འདུག་ཨ་ནི་ཕྱི་རྒྱལ་ཁག་ནས་འཆམ་འཆམ་གུང་སེང་སླེབས་མཁན་དཔེ་མང་པོ་འདུག་ད་ད་ལྟ་དུས་ཚོད་སློབ་གྲྭ་གི་གུང་སེང་འདི་འཁེལ་བསྡད་ཡོད་ར། འོ་འདི་འདྲ་འདྲ་བོ་ཞིག་རེད་ཤག་ཨ་ནི་ཁ་སང་ངས་ནི་ངས་ཀྱི་ཡར་མར་འགྲོ་དུས་གནམ་གྲུ་དེ་ད་ལྟ་ཀ་ཏར་རེད། ཀ་ཏར་གནམ་གྲུ་དེ་དཔེ་ཡག་པོ་འདུག་ར། གལ་སྲིད་ཁྱེད་རྣམ་པ་གུང་སེང་ཡོང་དགོས་བསམ་ན་ཡོད། གནམ་གྲུ་ཀ་ཏར་དེ་ཡག་པོ་འདུག་ད། ནང་ལོགས་ལ་ཟ་ཡ་བཏུང་ཡ་ཨ་ནི་ཕེ་སི་ལི་ཊི་དེ་ཚོ་དཔེ་མི་སྲིད་ཡག་པོ་འདུག་ཀ་ཏར་གྱོང་ཆེ་མི་འདུག་ར། ང་ད་ལན་ཚར་དང་པོ་སླེབས་ཡིན་པ། འདི་ཁྱེད་རྣམ་པ་ལ་མཁྱེན་ཡ་ཆེད་དུ་ཡིན་ར། འདི་དང་ཆབས་ཅིག་ག་རེ་ཞུ་དགོས་བསམ་ཟེར་ན། གནམ་ཐང་སླེབས་ཡོད་སྐབས་ལ་ང་ཚོ་འདི་ཤོག་གུ་ད་ལྟ་ཆུང་བ་ཅིག་ཡོད། འདི་ད་ངས་ཨོན་ལན་ནས་བརྒྱངས་ཡོད་ར། ཆུ་ཚོད་ག་ཚོད་ཙམ་22ལ་བརྒྱངས་པ་ལས་དང་། ཡང་ཤོག་གུ་ཆེ་ཅིག་དགོས་རེད་ཟེར། འདི་ག་ཞུ་ཞིག་བཀག་སོང་ར། འདི་ད་ང་ལ་མེད་ཡོད། རྗེས་ལ་ཁོང་ཚོ་བཏང་ཡ་ད་བཏང་སོང་ཡ། ཤོག་གུ་ཆེ་ཅིག་བརྒྱང་ཡ་འགྲོ་རྒྱུ་ཟེར། འདི་རྗེས་མ་སོ་སོ་མ་བབས་དུས་ནས་གཟབ་གཟབ་བྱས་ནས་འགྲོ་དགོས་འདུག་ར། ཡང་ཁོང་ཚོ་ད་ག་ཟ་ཡ་གི་བཀག་ཡ་འདྲ་ཅིག་ཡོད། ནས་སོ་སོ་ག་ལེ་ག་ལེ་ཁོ་ཚོ་བཏང་ཡ་དེ་ཕྱི་ལོགས་བཏང་གི་འདུག་ད། རྙོག་དྲ་ཁེལ་མི་འདུག་ར། གནམ་ཐང་ད་དེ་རྒྱ་གར་དེ་བཀག་གི་འདུག་ག་དུས་ན། ཨ་ནི། ད་ཡུ་ཊུབ་བི་ཌིའོ་ཤུད་མཁན་འདྲ་བོ་ན་སོ་སོ་ཌྲོན་ཡོད་ར། ཌྲོན་དེ་སོ་སོ་ལག་པ་ལ་འཁྱེར་ཆོག་ཐུབ་ཡ། ང་ཌྲོན་ཆུང་ཆུང་ཞིག་འཁྱེར་ཡོད། ཌྲོན་ལ་ཁྱེད་རྙོག་དྲ་ཤེས་མི་འདུག་ཁ་ཤས་ལ་ད་ཌྲོན་འཁྱེར་ཡོད་མ་རེད་འདྲ་བོ་ཡ། ཁ་སང་ངེད་ལ་ཡུ་ཊུབ་པ་ངས་ཁ་ཤས་ལ་སྐད་ཆ་དྲིས་ཡིན་ར། སོ་སོ་ཡུ་ཊུབ་པ་ལ་ཁ་ཤས་ཀྱིས་ཌྲོན་དེ་འཁྱེར་ན་ཁྱེར་ཡོད་མ་ལ་སོ། ཌྲོན་དང་དེ་ག་ལེ་བྱས་སྤྲད་མ་སོང་། གང་ཡིན་ཟེར་ན་སོ་སོ་ལག་པ་ལ་འཁྱེར་དུས་འཕྲུལ་ཆས་དེ་ཚོ་ལག་པ་ལ་འཁྱེར་ཆོག་དོ། ནི་འཕྲུལ་ཆས་ཀྱི་རིགས་དེ་ཚོ་སོ་སོ་གི་ཅ་ལག་གི་བཏང་ཡ་བྱེད་རོགས། འདི་འདྲ་ན་བཏང་ཆོག་མི་འདུག་འདི་ན་བཏང་ན་ཡང་ཅ་ལག་བཀག་ཡོད་ཟེར་ཡོད། དེ་འདྲའི་འདྲ་བོ་ཅིག་རེད་ཤག་འོ་འདི་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི་དེང་སང་རྣམ་གྲོལ་གླིང་གི་གོལ་ཌེན་རི་མར་ཀེམ་བཞི་པ་འདི་པར་དང་ཚོང་ཁང་མང་པོ་ཞིག་འདུག་ཧང་སང་ཡ་མང་པོ་ཚོང་ཁང་ད་འདྲ་མིན་སྣ་ཚོགས་རེད་ཤག་དེང་སང་བོད་པ་ལ་དགོས་ཡ་གི་མཆོད་ཆས་ཀྱི་རིགས་ཁ་སང་ངེད་ཀྱི་བརྙན་ཐུང་ཅིག་བཟོས་འདུག་བ། དེ་ཚོ་ཧང་སང་ཡ་ཅ་ལག་ཡག་པོ་འདུག་ར། ཨ་ནི་དེ་ནང་བཞིན་གྱི་འདི་རྒྱབ་ལོགས་ལ་ཚོང་ཁང་དཔེ་མང་པོ་འདུག་དེ་ནང་བཞིན་ཀེམ་དང་པོ་ལ་ཧང་སང་ཡ་གི་ད་ཡར་རྒྱས་འགྲོ་ཤག་ད་དངོས་གནས་ལོ་ཁ་ཤས་རིང་ནས་ད་ང་འགྲོ་ནས་སྦེལ་ཀོབ་མ་ནས་ལོ་གསུམ་དྲུག་འདུག་ར། འདི་ནང་ལ་ཡར་རྒྱས་ཧང་སང་ཡར་རྒྱས་འགྲོ་ཚར་ཤག་ར། ཚོང་ཁང་འདི་ཚོ་གཅིག་ལ་གཅིག་རྫིག་ག་ཟ་ཁང་འདི་ཚོ་གཅིག་གཅིག་རྫིག་ག་ཀུ་ཤུ་ནང་ལ་མ་འགྲོ་ན་འགྲིག་ས་རེད་བསམ་ས་འདི་དུས་ད་དུས་ཙང་ཡོད། ཟ་ཁང་ཀེམ་བཞི་པ་ལ་ཟ་ཁང་ཁ་ཤས་དཔེ་མི་སྲིད་རྫིག་པོ་འདི་བརྒྱབ་འདུག་ནི་ཧོ་ཊེལ། ཟ་ས་ཉལ་ས་ཚང་མ་འདུག་ད་ག་རེ་དགོས་ན་ཡོད། ཆུ་རྐྱལ་ས། དཔེ་མི་སྲིད་ཡར་རྒྱས་འགྲོ་ཚར་ཤག་ཅག་ཡོད། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ད་རིང་ང་བརྙན་ཐུང་འདི་ག་རེ་ག་བཟོས་ཡིན་ཟེར་ན། འོ་འདི་འདྲ་འདྲ་བོ་ཅིག་རེད། ཁ་སང་ངེད་ལ་བརྙན་ཐུང་བཟོ་དུས་ཁྱེད་རྣམ་པ་རྒྱབ་སྐྱོར་མང་པོ་ཞིག་གནང་ཤག་འོ་འདི་ག་ཐུགས་རྗེ་གནང་ཞུ་ཡིན་རོགས། མང་ཆེ་གི་ད་ཁང་པ་དང་འདི་འདྲ་ལྟ་མཁན་ཕྲུ་གུ་དེ་ཚོ་སོ་སོ་སྤུན་ཀྱག་དང་ཐོག་ལ་སྐད་ཆ་དྲིས་ཤེས་ན་ཡག་ཤོས་རེད་མ་རེད། འོ་འདི་འདྲ་བོ་ཞིག་མཐོང་སོང་། གཞན་དམིགས་བསལ་ཞུ་ཡ་མི་འདུག་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཟེར་གྱི་ནི་ཡིན་ད། ཀོ་ལེ་གྷལ་དོན་ལྡན་གླིང་གཞིས་ཆགས་ཀྱི་བརྙན་ཐུང་ཁ་ཤས་ཤིག་སླེབས་ཀྱི་རེད། ཚང་མ་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན། བཀྲ་ཤིས་བདེ་ལེགས། དཔེ་རྒྱལ་ལོ།